ཨོ་ད་དེ་གཟའ་ཉི་མ། གཟའ་ཉི་མ་འདིར་འདུག་དོ། ཨོ་དེ། ཁོ་ཡར་ལངས་དེ་ཤི་དེ། ག་འདྲས་འདུག་ང་ཚོ་ལ་ནན་འདྲ་རེད་ཤག་དེ། ནན་འདྲ་རེད་ཤག་དེ། ནན་འདྲ་རེད་འདུག་ད་དེ། མོ་དཔེ་བི་ཟི་རེད་ཤག་དེ། ཕྱི་ལོགས་ཅིག་སྟོན་འོང་ངེས་དེ། ཕྱི་ལོགས་ལ་འདྲ་རེད་ཤག་མཐོང་དེ་ད་དེ། འདྲ་རེད་འདུག་པར་ཀིང་། མི་འདྲ་རེད་ཤག་དེ། འདྲ་རེད་འདུག་དོ་ད། ལགས་སོ། टोपी नहीं है, कैप है। कितना साल? इसका? आपके लिए? हाँ। बढ़िया टोपी दिखा। लेडीज है ये। देखिए। སྨྱོན་པ་རེད་ལེ། ད་ཁོ་སྨྱོན་པ་རེད་ད། ཡོན་ཏན་སྨྱོན་པ་ར། ཨོ་ད་དེ། ད་རེས་གཟའ་ཉི་མ་འདྲ་རེད་ཤག་དེ། ཨོ་ད་དེ་གཟའ་ཉི་མ། གཟའ་ཉི་མ་འདིར་འདུག་དོ། ཨོ་དེ། ཁོ་ཡར་ལངས་དེ་ཤི་དེ། གཟའ་ཉི་མ་འདིར་འདུག་དེ། གཟའ་ཉི་མ་ཚོང་འདིར་འདུག་དེ། ད་ཚོང་བའི་གྱུར་དེ། དེ་ད་དེ་གཟའ་ཉི་མ། ཕྱི་ལོགས་སྟོན་འོང་ར་ངས་དེ། མི་འདི་དོ། དེ་ནས་ཕར་ནང་ལོགས་ཕར་ཕྱོགས་ལན་དེ་ཅིག་སྟོན་འོང་། ག་འདྲས་འདུག་ང་ཚོ་ལ་ནན་འདྲ་རེད་ཤག་དེ། ནན་འདྲ་རེད་ཤག་དེ། ནན་འདྲ་རེད་འདུག་ད་དེ། མོ་དཔེ་བི་ཟི་རེད་ཤག་དེ། ཕྱི་ལོགས་ཅིག་སྟོན་འོང་ངེས་དེ། ཕྱི་ལོགས་ལ་འདྲ་རེད་ཤག་མཐོང་དེ་ད་དེ། འདྲ་རེད་འདུག་པར་ཀིང་། མི་འདྲ་རེད་ཤག་དེ། འདྲ་རེད་འདུག་དོ་ད། ལགས་སོ། ཨོ་ད་དེ། པར་ཀིང་ཨེ་རི་ཡ། འདྲ་རེད་འདུག་བདེ་ལེགས་ཚང་མ་ལོ་ལ། ད་དེ་རིང་གཟའ་ཟླ་བ་ཆགས་ཀྱི་འདུག་ར། ཨ་ནི་མདང་དགོང་གཟའ་ཉི་མ་ལ་ཨ་ནི་མི་དཔེ་ཡག་པོ་སླེབས་སོང་ར། ཨ་ནི་ཡག་པོ་སླེབས་སོང་། ཉོ་མཁན་འདུག་སྔོག་མཁན་འདུག་ར། ད་དེ་རིང་གཟའ་ཟླ་བ་ཨ་ནི་མི་མི་འདུག་ད་འདི་འདྲ་སྟོང་པ་འགྲོ་རེད་ཤག་ཨ་ནི་སང་ཉིན་གནངས་ཉིན་ཀ་ཨ་ནི་ང་རང་ཚོ་ནོ་བེལ་གཟེངས་རྟགས་ར། ནོ་བེལ་གཟེངས་རྟགས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ནོ་བེལ་གཟེངས་རྟགས་ཀྱི་ནོ་བེལ་གཟེངས་རྟགས་དང་པོ་རག་པ་འདི་ཨ་ནི་ཉིན་མོ་འདི་1989ལོ་ཨ་ནི་ཏ་རིག་10་སྤྱི་ཟླ་12ཉིན་མོ་ཆགས་ཀྱི་ཡོད་རེད་བ། ཨ་ནི་འོ་དེ་སང་ཉིན་གནངས་ཉིན་ཀ་ཆགས་ཀྱི་ཡོད་རེད། ལགས་སོ། ཨ་ནི་ཚང་མ་ལོ་ལ་ཨ་ནི་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས། ད་འོ་དེ་འདྲ་རེད་ཤག་ཨ་ནི་གཟའ་ཟླ་བ་ཨེ་འདྲ་འགྲོ་རེད་ཤག་གཟའ་ཟླ་བ་སྟོང་པ་རེད་ཤག་སོ། ཨ་ནི་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས་ཚང་མ་ལོ། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་གི་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས།